བཀྲ་ཤིས་བདེ་ལེགས། ད་དགོངས་དག་དེ་རིང་ངའི་ཐད་གཏོང་ལ་སྐུ་ངོ་རྣམ་པ་ཚོ་སྐར་མ་ཁ་ཤས་ཅིག་རྗེས་ལུས་ཐེབས་སོང་། ཨ་ནི་ང་འདི་ཁ་པར་འདི་ཡག་པོ་ཅིག་སྒྲིག་གི་ད་ནས་འདི་འགོར་འདི་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་གི་ཡིན། ཨ་ནི་ད་སྐར་མ་གཅིག་གཉིས་ཅིག་སྒུག་ཨ་ནི་རོགས་པ་སླེབས་སོང་། ཨ་ནི་རོགས་པ་གཅིག་སླེབས་སོང་། བཀའ་དྲིན་ཆེ། ཨ་ནི་ང་ད་དེ་རིང་ངེད་ཀྱི་བརྗོད་གཞི་འདི་ག་རེ་ཆགས་ཡོད་རེད་ཟེར་ན། ངོ་མཚར་ཆེ་བའི་དངོས་བྱུང་གི་གཏམ་རྒྱུད་ཟེར་ཅིག་བྱས་ནས་ཨ་ནི་འགྲོ་གི་ཡོད། ངོ་མཚར་ཆེ་བའི་དངོས་བྱུང་གི་གཏམ་རྒྱུད་ཟེར་འདི། ད་དངོས་གནས་བྱས་ན་དེ་རིང་ངས་མར་བཤད་ཡས་ཀྱི་སྐད་ཆ་འདི་དྲང་བདེན་གྱི་སྐད་ཆ་ཞིག་ཡིན། ཨ་ནི་ངས་དྲང་པོ་བཤད་སའི་གི་ཡུལ་འདི་ག་རེ་ཟེར་ན། ད་དངོས་གནས་ཀྱི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་རྦད་དེ་ང་རང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་གི་ཞེད་སྣང་ཆེ་ཤོས་བྱེད་ས་དང་འཇིགས་སྣང་ཆེ་ཤོས་བྱེད་སའི་གི་ཀིམ་ཇུང་ཟེར་ཅིག་ཡོད་རེད། ད་འཛམ་གླིང་ནང་ལོགས་ལ་དབང་ཆ་སྒེར་གཅོད་བྱེད་མཁན་གྱི་ཀིམ་ཇུང་ཟེར་ཅིག་ད་དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་ལ་ཡུལ་གྱར་གྱི་དཔོན་པོ་དེ་ད་ཅིག་བཤད་སྟངས་ལ་ང་རང་ཚོ་ཡ་རབས་སྤྱོད་བཟང་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཀིམ་ཇུང་ལས་ད་ཞེད་སྣང་ཚ་འགྲོ་ཅིག་གི་སྐོར་བཤད་དགོས་ཀྱི་བཤད་ཀྱི་ཡོད་རེད། ད་དེ་རིང་ངས་བསམ་བློ་མང་པོ་བཏང་ཚར་ཡིན། ད་དེ་རིང་གི་གནས་ཚུལ་འདི་ངས་བཤད་ནས་ཕན་ཐོགས་ཡོད་པ་ཅིག་དང་འབྲས་བུ་ཐོན་པ་ཅིག་ངས་ད་ལྟའི་གི་ཆ་ལ་ཤིན་ཏུ་ཁག་པོ་ཅིག་མཐོང་གི་ཡོད་རེད། དེ་ལས་ལྡོག་སྟེ་ང་རང་ཉེན་ཁ་ཆེན་པོ་ཅིག་ལ་འགྲོ་གི་ཡོད་པ་ངས་མཐོང་གི་ཡོད་རེད། ག་རེ་ཟེར་ན། ད་ལྟ་ངས་མི་མང་རྣམས་ལ་ངོ་སྤྲོད་བྱེད་སའི་གི་གང་ཟག་དེ་ཤིན་ཏུ་ཞེད་སྣང་ཚ་པོ་ཞིག་རེད་ཤག་ངས་རྦད་དེ་དེ་ནས་མར་བསམ་བློ་ཞིག་བཏང་ཡོང་དུས་ལ། ལྟད་མོ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲའི་འདུག་བ། དེ་ཚོ་གི་སྲིད་ཇུས་ནང་བཞིན་གྱི་དཔེ་ད་ཡ་རབས་ཀྱི་གཡའ་མེད་པ། བཟང་སྤྱོད་ཀྱི་རྒྱུན་མེད་པ། དེ་འདྲས་ཅིག་གི་སྐོར་དེ་ངས་མར་འགྲེལ་བཤད་རྒྱག་གི་ཡོད་རེད། ད་དེའི་གོང་དེ་ལ་ང་ཚོ་རྣམ་པས་ཐོག་མར་གང་ཟག་དེ་རང་ག་འདྲས་ཅིག་ཡོད་མེད་ཀྱི་སྐོར་དེ་ངས་འདི་ལ་བི་ཌིའོ་ཅིག་འཁྱེར་ཡོད། འདི་སྔོན་ལ་ང་ཚོ་ཚང་མས་ཅིག་གཟིགས་དང་། འདི་གང་ཟག་འདི་ད་ད་ལྟ་ངས་བཤད་སའི་གི་གང་ཟག་འདི་ཧམ་པ་ཆེན་པོ་ག་འདྲས་ཡོད་མེད་ད་འདི་ཚང་མས་ཅིག་ཤེས་གསལ་ཆགས་རེད། རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ལ་ཤ་ཁ་ཁ་ཡོད་ཟེར་ཏེ་གསུང་གི་འདུག་ཡིན་ན་ད་ང་ཚོ་ཚང་མས་ཅིག་ད་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ག་འདྲ་ཡོད་ང་ཚོ་ཅིག་ཕྱོགས་མང་པོ་ཅིག་མཐོང་ཡོང་གི་འདུག་ད་ལྟ་ཡིན་ནའི་ཁྱེད་རང་ད་ལོ་2་དང་ལྷག་འགྲོ་གི་ཡོད། ད་ཁྱེད་རང་བཀའ་བློན་ཆ་ཚང་ཅིག་ད་ལྟ་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་པ་ད་ལྟ་ཡོད་མ་རེད། ཨ་ནི་ཅིག་ད་རང་དབང་ལྡན་པའི་འགན་འཛིན་དེ་འདྲ་མང་པོ་ཅིག་བསྐོ་མ་ཐུབ་པ་གང་ལྟར་ཡོད་རེད་ཟེར་གི་འདུག་ད་ཅིག་དེ་ནི་ད་དུས་ཚང་ལོ་ཞིག་པ་ནང་བཞིན་གྱི་རྦད་དེ་ད་ཚོགས་མ་ཐུབ་པ་དེ་འདྲ་རྦད་དེ་ཁྲིམས་ལ་དེ་བཟོ་ཐུབ་ཀྱི་མི་འདུག་ད་དུས་ཅིག་དེ་འདྲ་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གི་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་ལྟེ་བ་ནི་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་ཀྱི་ལམ་ལ་འགྲོ་གི་མེད་འགྲོ་བསམ་ཚུལ་དེ་འདྲ་ད་བློ་འཚབ་ལ་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཡང་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་ཟེར། ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་དེ་བྱེད་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་དེ་མ་གཏོགས་ཡང་གསལ་པོ་བཟོ་ན་མ་གཏོགས་ཅིག་གིས་ད་དེ་མི་འདུག་བ། ཨོ་ཡ། ད་འདི་གནས་ཚུལ་འདི་དངོས་གནས་བྱས་ན་གསལ་པོ་བཟོས་པ་རེད། ད་གནས་ཚུལ་གསལ་པོ་བཟོ་གི་ཡིན། འདི་བྱེད་དུས་ལ་དམངས་གཙོའི་གི་ལམ་སྲོལ་ནང་ལོགས་ལ་གསར་འགོད་པ་ཟེར་འདི་ག་པར་ཕྱིན་ནས་སྐད་ཆ་བཤད་ཆོག་གི་རེད། དྲི་བ་བཏང་ཆོག་གི་རེད། ད་ཁོ་རང་གི་དྲི་བ་གཙོ་བོ་དེ་སྲིད་དབང་སྒེར་གཅོད། སྒེར་གཅོད་ཟེར་དུས། སྒེར་ཟེར་དུས་མི་གང་ཟག་གཅིག་ལ་གོ་དགོས་ཀྱི་ཡོད་རེད། ཁོ་རང་གིས་ད་ག་རང་གསུངས་སོང་ང་། སུ་ནི་གང་ཟག་གང་ཀུན་ལོ་ཟེར་ནས་སུ་ཟེར་དེ་གི་དེ་འགྲོ་སའི་གི་ཡུལ་དེ་གང་ཟག་ལ་གོ་དགོས་ཀྱི་ཡོད་རེད། སུ་ནི་གང་ཟག་གང་ཀུན་ལོ་ཟེར་ནས་གང་ཟག་གཅིག་ལ་གོ་དགོས་ཀྱི་ཡོད་རེད། དེ་སོང་ཙང་སྒེར་ཟེར་དུས་མི་གཅིག་ལ་གོ་དགོས་ཀྱི་ཡོད་རེད། ད་ལམ་སང་དྲི་བ་བཏང་མཁན་འདི་གིས་སྲིད་དབང་སྒེར་གཅོད་ལམ་ལ་འགྲོ་གི་མེད་པ་ཟེར་ཡག་ལ། ད་གསར་འགོད་པ་ཅིག་གིས་དངོས་གནས་ཀྱི་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་དྲི་བ་ཞིག་བཏང་བ་རེད་བ། དེ་ལ་ལམ་སང་ཞེད་སྣང་བསྐུལ། ལམ་སང་འཇིགས་སྣང་བསྐུལ་ཚར་བ་རེད། ཕྱོགས་གཅིག་ནས་རྣམ་འགྱུར། ཕྱོགས་གཞན་གཅིག་ནས་རྦད་དེ་ཕར་བཀར་བཞག་པ་རེད། རྦད་དེ་སྐད་ཆ་བཤད་སའི་གི་ཡུལ་དང་ཁོ་གནས་ལུགས་བཤད་སའི་གི་གནས་གང་ཡང་མ་བཞག་པ་བྱས་ནས་བཀར་བཞག་པ་རེད་བ། དེའི་རྐྱེན་ནི་གསར་འགོད་པ་དེ་ཞེ་ཐག་ཆད་ནས་ཨ་ནི་ད་ག་རེ་ཡོད་ལས་མེད་པ་བྱས་ནས་ཨ་ནི་སྤྱི་འཐུས་ཀྱི་སྒེར་གཅོད་བྱེད་ཀྱི་མེད་ན་ཟེར་འོ་ལབ་རེད། ད་ཁོ་རང་གི་ལན་རྒྱབ་སྟངས་དེ་ལ་ཚང་མས་སྣང་འགྲོ་བྱུང་སོང་ང་། གཙང་མ་བཟོས་ན་མ་གཏོགས། ཁོ་རང་སྒེར་ངོས་ནས་གཙང་མ་བཟོས་པ་རེད་དེ། སྤྱི་ཚོགས་དང་འཛམ་བུ་གླིང་འདིའི་གི་མི་རྣམས་ཚང་མས་དེ་གཙང་མ་བཟོས་པ་ཅིག་ལ་གོ་ཐུབ་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་གནས་ཚུལ་ཚབས་ཆེ་བོ་ཅིག་ཁོ་རང་ཞེད་སྣང་ཚ་བོ་ཅིག་ཡོད་པ་གི་མི་ཚང་མས་དེ་འདྲས་ཅིག་ལ་གོ་ཡོད་རེད། ད་དེ་རིང་ངས་ཀྱི་བཤད་དུས་ལ། འདི་ཞེད་སྣང་ཚ་བོ་ཞེ་པོ་ཅིག་གི་སྐོར་ངས་དྲང་བདེན་ཅིག་བཤད་དགོས་དུས་ལ། དངོས་གནས་དྲང་གནས་ཀྱི་དུས་ཚོད་འདི་འདྲ་སླེབས་དུས་ལ་ང་གིས་ད་རྦད་དེ་བློས་བཏང་ཅན་བཤད་དགོས་ད། འབྲས་བུ་ད་ཐོན་གྱི་མ་རེད། དེ་ལས་ལྡོག་སྟེ་ངའི་སྲོག་ལ་ཉེན་ཁ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནས་ངས་འཇིག་རྟེན་འདིའི་སྒང་ལ་མི་ལུས་གཅིག་ལེན་པའི་གི་གཞུག་གུ་ལ། ངས་དྲང་བདེན་ཚིག་ཅིག་བཞག་ནས་འགྲོ་ཐུབ་པ་ཡིན་ན་ང་ཤི་ནི་ཤི་དགོས་རེད། ག་རེ་ཡིན་ནའི་བྱེད་དགོས་རེད། ཡིན་ནའི་ངས་དྲང་བདེན་གྱི་སྐད་ཆ་དེ་བཤད་བྱས་ནས་འཇིག་རྟེན་འདིའི་སྒང་ནས་འགྲོ་ན་བསམ་པའི་གི་ང་ལ་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་དེ་རིང་ངས་སྐད་ཆ་བཤད་གར་འགྲོ་དུས་ལ། ད་ད་ལྟའི་གི་ང་ཚོའི་སྲིད་སྐྱོང་གི་སྐད་ཆ་དེ་གཙང་མ་བཟོ་ཡས་ལ་བཟོ་མཁན་གྱི་གང་ཟག་ང་ལྟ་བུ་འགྲོ་ཅིག་ཁ་ཆེམས་བཞག་བྱས་ནས་བཤད་དགོས། ད་དེ་རིང་ངས་དངོས་གནས་དྲང་གནས་ངས་དེབ་ཁ་ཁ་ཆེམས་བྲིས་བྱས་ནས་དེ་རིང་ངས་འདིར་ཁ་ཆེམས་བྲིས་བཞག་ཡོད་དེབ་ནང་། གལ་སྲིད་ང་ཅིག་བྱུང་བ་ཡིན་པ་ཡིན་ན་ངའི་གི་ཁྱིམ་ཚང་གི་གནས་སྟངས་དེ་གའི་གང་གའི་ཨོ་སི་ཁྲུ་ལི་ཡ་གི་ཁྲིམས་གཞི་བཞག་གི་འགྲོ་དགོས་པ་ཅིག་ལ་འགྲོ་ཐུབ་པའི་གི་རེ་བ་ཡོད་པ་ཅིག་ལ་ངས་དེ་ཅིག་ཡོད། ག་རེ་རེད་ཟེར་ན་ད་ང་གསལ་ཁ་སྟོན་ཡས་ཅིག་ལ་ད་ད་ལྟ་རྣམ་པ་ཚོ་གི་མི་དེ་ཞེད་སྣང་ཚ་བོ་ག་འདྲ་ཡོད་མེད་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས། ད་འདི་རེད། གྲོས་ཚོགས་ནང་ལོགས། ས་ཆ་འདི་མེལ་བོན་ཡོད་པ། ས་ཆ་འདི་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཉེ་འཁྲིས་ཆགས་ཀྱི་ཡོད་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་བོགས་མའི་གི་ཚུལ་དུ་བཏང་ནས་ས་ཆ་འདི་བདག་པོ་རྒྱག་ཡ་དང་འདུག་བྱས་ནས་མངགས་གནང་ཤག་དེའི་དུས་ཡུན་རིང་ལ་ཁང་པ་ཡོད་བསྡད་པ་དེའི་ནང་ལོགས་ལ་དེའི་གི་ས་ཁུལ་གྱི་མི་མང་གི་སློབ་མ་དེ་གས་དེ་གཟའ་མཇུག་སློབ་གྲྭ་འཚོགས་ཡ་ལ་ཡ་བེད་སྤྱོད་བཏང་ཡ་གི་བཀའ་མོལ་བྱུང་། ཐེངས་ཁ་ཤས་ཅིག་འཛིན་གྲྭ་ཚོགས་ཀྱང་ཡིན་ནའི་དེའི་རྗེས་སུ་མུ་མཐུད་ནས་དེ་ནང་ལོགས་འཛུགས་སྐྱོང་གནང་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་ཆ་སྟོང་པ་བྱས། ལྟ་མཁན་མེད་པ་བྱས། བདག་པོ་རྒྱག་མཁན་མེད་པ་བྱས་འདུག་བྱས་ནས་ལྷག་ནས་ང་ཚོ་འགྲོ་བའི་སྐབས་སུ་ཡིན་པ་ཡིན་ནའི་ཤེལ་སྒོ་དང་ཁང་པའི་གི་སྒོ་དང་སྒེའུ་ཁུང་དེ་འདྲ་ལ་ཡང་སྐྱོན་བརྗོད་སྐྱོན་དེ་འདྲ་བྱུང་ཤག་ག་རེ་ཟེར་ན་ཁོ་གཞོན་སྐྱེས་ད་ཁོ་དེ་འདྲའི་ས་ཆ་བདག་པོ་མེད་དུས་ཙམ་པ་ལ་ཁོ་དེ་ནང་ལོགས་འཛུལ་ཡོང་བྱས་ནས་གཏོར་བཅོམ་འདྲ་བོ་དེ་འདྲ་བྱས་བྱས་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་འདུག་བྱས་ཙང་ང་ཚོ་ཐོག་མ་ཕྱིན་པའི་སྐབས་ནས་བཀའ་མོལ་འདི་བྱུང་བ་རེད། ད་སྤྱིར་བཏང་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་སོང་། དེ་ཨོ་སི་ཀྲེ་ལི་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད་བ། ཨ་ནི་ས་ཆ་དེ་ཚོང་སྒྱུར་བྱེད་ཀྱི་ཡོད་པ་ཡིན་ན་ཚང་མ་ལོག་ལ་ཡང་སྤྱི་ཡོངས་ཀྱི་དགོངས་འགྲེལ་ཞུས་ན་ཟེར་ན་འདི་དགོངས་པ་གཅིག་རེད། དེ་གང་གནང་མ་གནང་དེ་མཐའ་མ་ད་ད་ལྟ་འདི་འགྲིག་གི་མེད་པ་ཡིན་ན་གྲོས་ཚོགས་ནས་ཐུགས་ཐག་གཅོད་གནང་པ་ཡིན་ན་ང་ཚོ་དེ་བཞིན་ཅིག་ལག་བསྟར་བྱེད་ཡ་ལས་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་བཀའ་མོལ་བྱུང་བཞག་པ་དང་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ཁག་མང་པོ་ཅིག་ཡོད་རེད། དེ་ནང་ལོགས་ནས་ཚོགས་ཁང་ཉོས་པ་དང་ཉོས་ཟིན་པ་དང་དེ་འདྲའི་གནས་སྟངས་མང་པོ་ཅིག་ཡོད། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ཡིན་པ་ཡིན་ན་དེ་ཚོ་ས་ཁུལ་སོ་སོ་སོ་དཔེར་ན་པོར་ཊི་ལེན་ཆ་བཞག་པ་ཡིན་ན། སྦྱིན་བདག་ཅིག་གིས་ས་ཆ་ཅིག་སྐུ་མདུན་མཚན་ཐོག་ལ་ཕུལ་བ་རེད། འདི་པོར་ཊི་ལེན་གྱི་ཉེ་འདབས་ཡིན་པའི་སོང་ཙང་དེའི་ཡོང་འབབ་ཆ་ཚང་ཅིག་པོར་ཊི་ལེན་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ཉོ་ཡ་ལ་བེད་སྤྱོད་བཏང་བ་རེད་མ་གཏོགས་ཨ་མི་རི་ཀ་ནང་ལོགས་བོད་རིགས་སྤྱི་མཐུན་ཚོགས་པ་ཁག་27་28ཅིག་ཡོད་རེད། དེ་ཚང་མ་ནང་ལོགས་ལ་བགོ་བཤའ་བརྒྱབ་བྱས་དེ་འདྲ་བྱུང་ཡོད་མ་རེད། ད་དེའི་དཔེ་མཚོན་འདྲ་པོ་བྱས་བྱས་ཨ་ནི་ས་ཆ་དེ་མེལ་བོན་དུ་ཡོད་པའི་སོང་ཙང་བགོ་བཤའ་བརྒྱབ་པ་ཡིན་ན་ཡང་ཚང་མ་ལོགས་ཕན་ཐོགས་པ་ཅིག་གང་ཡང་ཡོང་གི་ཡོད་མ་རེད། དངུལ་འབོར་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་གནང་ཡ་ད་རང་རེད། དེ་དེ་ག་ཅིག་རག་གི་ཡོད་དང་མེད་ཟེར་ད་ལྟ་དེ་ཁྲོམ་རའི་གི་ཐོག་ནས་དེ་ག་ཅིག་རག་ས་རེད་ཟེར་ཡ་གི་ཚོད་དཔག་ཅིག་རེད། དེ་ཡིན་ཙང་དངོས་སུ་ནི་ས་ཆ་ཉོ་མཁན་དང་བཙོང་མཁན་དང་། ཨ་ནི་བཙོང་བའི་སྐབས་ལ་ཡིན་པ་ཡིན་ནའི་ས་ཆ་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་ངེས་པར་དུ་ཤེས་དགོས་རེད། ད་ལྟ་སློབ་གྲྭ་སྐོར་དང་ཁང་པའི་གནས་སྟངས་འདི་མ་ཤེས་པ་འདྲ་བོ་ཕྱིན་པ་ཡིན་ན་གཞུག་མ་ཧ་གོ་བ་ཡིན་ན་རྙོག་དྲ་ཆགས་པ་ཡིན་ན་འདི་འགན་འདི་བཙོང་མཁན་འཁྱེར་དགོས་རེད་ཟེར་ཡ་སྐད་ཆ་འདི་འདྲ་ཡོང་བསྡད་ཀྱི། དེ་ཡིན་ཙང་ང་ཚོས་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱས་བྱས་སྐབས་དེ་དུས་དོ་བདག་ལངས་བསྡད་མཁན་འདི་དེ་བཅར་བའི་སྐབས་ལ་ད་བཀའ་མོལ་བྱུང་ཡོད་རེད། གྲོས་ཚོགས་འདི་ནང་ལོགས་ལ་སྐབས་དེ་དུས་ངས་སྐད་ཆ་བཤད་བཤད་ཡོད་ཅིག་ལ་ཡང་སྒྲོ་བཏགས་བྱས་གནས་ཚུལ་ཟེར་བ་གཞན་པ་དེ་འདྲ་བཟོ་བ་རེད། གང་ལྟར་དེའི་སྐབས་ལ་ང་ཚོ་སྐད་ཆ་བྱུང་ཡ་འདི་ད་20%་50་ས་ཆ་ཡིན་པ་ཡིན་ན་མེལ་བོན་བོད་རིགས་ཚོགས་པ་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན་ས་ཆ་ཕྱེད་ཀ་ཅིག་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་གིས་ཉར། ཨ་ནི་ལྷག་མ་འདི་དོན་གཅོད་ལས་ཁུངས་ལ་ཡང་ད་ལྟ་ལས་ཁུངས་ཀྱི་ལས་བྱེད་བསྡད་ས་ཡོད་མ་རེད། ཁེན་བེ་ར་ལ། དེའི་གི་མ་རྩ་སོ་སོ་བྱས་བྱས་ཕ་གིའི་ལས་བྱེད་བསྡད་ས་བྱས་པ་ཡིན་ན་ང་ཚོ་ལོ་རྟག་པར་ཁང་གླ་སྤྲད་དགོས་ཡ་དེ་སྤྲད་མ་དགོས་པ་བྱས་བྱས། ཨ་ནི་དོན་གཅོད་ལ་ཕན་པ་བྱས། ཨ་ནི་མེལ་བོན་བོད་རིགས་སྤྱི་མཐུན་ཚོགས་པ་ལ་ཕན་པ་བྱས་བྱས། ཨ་ནི་དེ་འགྲིག་གི་འདུག་ཟེར་ལབ་པ་རེད་མ་གཏོགས་དེ་བྱས་འགྲིག་གི་མི་འདུག་ཟེར་གསུང་མཁན་ཡོད་མ་རེད། ཡིན་ནའི་ན་ནིང་ལོ་མཇུག་ཡིན་ནའི་རེད། ད་ལོ་ལོ་འགོ་དེ་བ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ཞིག་ནང་ལོགས་ལ་ཡང་མི་གཅིག་གིས་འདི་སྐོར་ཅིག་གླེང་སློང་མང་པོ་ཅིག་བཏང་བཞུགས་ཡོད་ས་རེད། ད་ང་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད། དེ་ཡིན་ནའི་འདི་བཞི་ལྔ་ཅིག་བཏང་ཡོང་སོང་། བཏང་ཡོང་དུས་ཙམ་པ་གཅིག་ཉན་པ་ཡིན། དེའི་ནང་ལོགས་ལ་ཡང་མི་བདེན་པའི་གནས་ཚུལ་དེ་འདྲ་མང་པོ་འདུག་ཁོ་རང་ཕ་གི་ལ་ཡང་ད་གང་ལྟར་ཕྱག་ལས་དངོས་སུ་གནང་གི་ཡོད་ན་འདྲ་མེད་ན་འདྲ། གང་ལྟར་ང་ཚོའི་སྐད་ཆ་བཤད་ས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཡང་ས་ཁང་ཚོགས་ཆུང་དེ་ཡོད་རེད། དེ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་རེད། དོན་གཅོད་ལས་ཁུངས་དང་ཐད་ཀར་ཕར་ཕེབས་དགོས་ཡ་ཕེབས། ད་གིན་བརྒྱུད་རིམ་འདི་གའི་ཚང་མ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གནས་ཚུལ་འདི་གའི་འདི་ཡང་བཀའ་ཤག་ལ་སྙན་སེང་ཞུས་བྱས་བཀའ་ཤག་གིས་ཐག་གཅོད་དེ་འདྲ་ཞིག་སྒང་ལ་ད་ལྟ་འགྲོ་བསྡད་ཡོད། ཨ་ནི་སྔོན་རྩིས་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེའི་སྒང་ལ་ཡང་སྤྱི་ཡོངས་ནས་གསུངས་གྲུབ་ཟིན་ཏེ་ད་ལྟའི་བཀའ་ཤག་གིས་འདི་བཀའ་འཁྲོལ་ཐོབ་ཟིན་པ་ཅིག་ལ་ཡང་ངོས་འཛིན་བྱས་བྱས་འགྲོ་བསྡད་ཀྱི་ཡོད། གཞུང་གི་འདུ་འགོད་དང་སྔོན་རྩིས་སྟངས་འཛིན་ལོ་འཁོར་སྔོན་རྩིས་དང་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་གི་དོན་ཚན་བདུན་པའི་ནང་གསེས་ལྔ་པའི་ནང་ལོགས་ལ་ཡ། ཨ་ནི་འཆར་འབུལ་ཞུས་པ་ནས་བྱས་བྱས་ཉིན་10འི་ནང་ལོགས་ལ་ཨ་ནི་ལན་གསལ་མ་འབྱོར་བ་ཡིན་ན་ཨ་ནི་བཀའ་འཁྲོལ་ཐོབ་པར་ངོས་འཛིན་བྱེད་རྒྱུ་ཟེར་ནས་འདུག་སེ་ཡོད་རེད། སྤྱི་འཐུས་རྒྱུན་ལས་ཚོགས་མ་ཐུབ་པའི་གི་གནས་སྐབས་ཅིག་ལ་བྱུང་བ་འདྲ་འདུག་དེ་ཡིན་དུས་སྤྱི་འཐུས་རྒྱུན་ལས་ངོ་ཡོད་གསུམ་ཞིག་ཡོད་པ་འདྲ། དེའི་ནང་ལོགས་ནས་གཉིས་ཀྱིས་དགག་པ་རྒྱག་གི་འདུག་ཟེར་ནས་དེ་འདྲའི་བཀའ་མོལ་བྱུང་ཡོད་ས་རེད། ཡིན་ནའི་བཀའ་ཤག་ལ་ཡང་ཨ་ནི་ཡིག་ཐོག་དང་ངག་ཐོག་བཀའ་དྲུང་ཡིག་ཚང་ལ་ཡང་ཡང་ན་དཔལ་འབྱོར་ལས་ཁུངས་ལ་ཨ་ནི་ཚོགས་དྲུང་ལས་ཁུངས་ནས་འབྱོར་བ་དེ་འདྲ་གང་ཡང་བྱུང་མི་འདུག་ཡིན་ནའི་ཕྱི་སྲིད་ཕྱི་དྲིལ་ལས་ཁུངས་ལས་བྱེད་ཚོས་ད་ཕ་གིའི་དོན་གཅོད་ཀྱི་ལས་ཀ་དེ་བྱེད་དགོས་ཀྱི་ཡོད་པ་སོང་ཙང་འདི་འགག་འགྲོ་ས་རེད་བསམ་བྱས་ཨ་ནི་ཉི་མ་10་མ་ཟིན་སྔོན་ནས་བཀའ་འཁྲོལ་ཐོན་སོང་བས་ཐོན་སོང་བས་ཟེར་ནས་བཀའ་འདྲི་ཞུས་པ་དེ་འདྲ་བྱུང་ཤག་བཀའ་དྲུང་ཡིག་ཚང་གི་རྩིས་པའི་ངོས་ནས་ཚོགས་དྲུང་ལས་ཁུངས་ཀྱི་དེ་ལ་ཡང་འབྲེལ་ཡོད་ལ་ཡང་ཨ་ནི་དེ་བཀའ་འཁྲོལ་ཐོན་སོང་བས་ཐོན་སོང་བས་ཟེར་བཀའ་མོལ་བྱུང་ཤག་མ་གཞི་གཞུང་འབྲེལ་རང་གི་བཀའ་ལན་འབྱོར་བཞག་པ་དེ་ག་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་བཞག་པ་ད་ག་རང་ཡིན་དུས་བཀའ་ཤག་གི་ངོས་ནས་ཨ་ནི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་ལྔ་པ་གཞིར་བཟུང་བྱས་ནས་བཀའ་འཁྲོལ་ཐོབ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། བཀའ་འཁྲོལ་ཐོབ་པ་དེའི་ནང་ལོགས་ལ་ཨ་ནི་བྱུང་དེ་འཁེལ་ཡོད་རེད། ད་ལྟ་ཕར་སོང་དེ་ད་ལོ་རྗེས་མ་ཡོང་གི་རེད་བསམ་བྱས་ཨ་ནི་སོང་དེ་འཁེལ་ཡོད་མ་རེད། ག་འདྲ་ད་ལྟ་དེའི་འགྲེལ་བཤད་འགྲེལ་བརྗོད་དེ་ནང་ལོགས་ལ་འཁོད་བསྡད་ཡོད་རེད། ཨ་ནི་དེའི་གི་འགྲོ་སོང་བཏང་ཡག་གི་ཨོ་སི་ཀྲི་ལི་ཡ་ཌོ་ལར་553་ཞིག་ད་ལྟ་གསལ་བསྒྲགས་བྱེད་དགོས་ཡ་དང་ཨ་ནི་ས་ཚོང་རྒྱག་མཁན་གྱི་བརྒྱ་ཆ་སྤྲད་དགོས་ཡ་དང་དེ་ཚོ་རྩིས་འཁོར་བའི་ཐོག་ནས་བཀའ་འཁྲོལ་དེ་ཞུས་ཟིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་གཅིག་དང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་སྤྱི་ཡོངས་ཀྱི་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་ཨ་ནི་སྒྲིག་འཛུགས་ག་འདྲ་ག་འདྲ་བྱས་ཕྱག་ལས་བྱེད་བཟོ་གི་ཡོད་མེད་དེ་ཚོ་ཅིག་ཆ་ཚང་ཅིག་ཞུ་དགོས་བསམ་པ་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཨ་རིའི་རླུང་འཕྲིན་ཁང་གཉིས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཞུ་དགོས་བསམ་པ། ཨོ་ཡ། ད་གནས་སྟངས་འདི་རེད། ད་དེའི་ནང་དེ་ལ་ཚིག་གཅིག་དེ་ངག་ཐོག་དང་ཡིག་ཐོག་ཟེར་གཉིས་རེད། ངག་ཐོག་དང་ཡིག་ཐོག་གང་ནས་བྱུང་ཡོད་མ་རེད་ཟེར་ཁོ་རང་རང་གི་བཀའ་མོལ་ནང་ནས་བཤད་པ་རེད། ད་དེ་ཚོད་དཔག་ཚོགས་ཆུང་ད་ལྟ་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་ཚོགས་གཙོས་འགྲེལ་བཤད་བརྒྱབ་དུས་ལ་ཡིག་ཐོག་ལ་བྱུང་མ་བྱུང་ཟེར་བཀར་གྱི་ཡོད་རེད། དེ་བཀར་དགོས་པའི་གི་རྒྱུ་མཚན་ཡོད་རེད། ད་དེ་ངས་ཞེད་སྣང་ཚ་བོ་ཡོད་པའི་གི་སྒྲུང་འདི་བཤད་དགོས་རེད། འདི་ག་རེ་ཟེར་ན་སྐད་ཆ་འདི་གྲོས་ཚོགས་ཀྱི་ར་བ་ལ་བཤད་ཀྱི་ཡོད་རེད། མི་མང་ཚང་མས་གཟིགས་བསྡད་ས་ལ་གསུང་གི་ཡོད་རེད། སྲིད་སྐྱོང་གིས་མར་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ད། མི་མང་ཚང་མས་གཟིགས་བསྡད་ཡོད་རེད་ད། མི་མང་ད་པར་ཆས་དང་ཚང་མའི་མདུན་ལ། ཨ་ནི་ད་དེའི་རྒྱབ་ལོགས་དེ་ལ་ད་ལྟ་ཁོ་རང་གིས་མར་འགྲེལ་བཤད་རྒྱབ་དུས་ལ་ཧམ་པ་བཤད་དགོས་པ་རེད། དོན་དག་དེ་ལས་ལྡོག་སྟེ། ད་དེ་ད་ག་ཡེ་མི་འདུག་ད་དེ་རིང་ངས་ག་རེ་བཤད་དགོས་རེད་ཟེར་ན། ཁོ་རང་གི་གཟའ་མཇུག་སློབ་གྲྭ་དེ་ཁུངས་འཁྱོལ་ཡོད་མ་རེད། བཤད་ཡོད། ས་ཆ་བཙོང་ཡས་དེ་2024་གི་སྤྱི་ཟླ་8་པའི་གི་ཚེས་28་ཉིན་མོ་འཛོམས་ནས་སྐད་ཆ་བཤད་པ་རེད། ཚེས་28་བར་དུ་གཟའ་མཇུག་སློབ་གྲྭ་ཚོགས་པའི་གི་པར་ནས་ཁུངས་སྐྱེལ་ཡིག་ཆ་ནས་ཚང་མ་ང་ལ་ཡོད། ག་དུས་དགོས་མཁོ་བྱུང་ནས་ང་སྟོན་ཆོག་ཆོག་དྲན་དྲན་ཏན་ཏན་ཡོད། ཨ་ནི་ད་སྤྱི་ཟླ་9་པའི་གི་ཏ་རིག་29་འི་ཉིན་མོ་དེ་ལ་ཨོ་སི་ཁྲུ་ལི་ཡ་གི་སྐུ་ཚབ་དོན་གཅོད་ཀྱིས་ང་ཚོ་གི་མེལ་བོན་བོད་རིགས་མཐུན་ཚོགས་ལ་བོད་རིགས་མཐུན་ཚོགས་དང་ས་ཁང་ཚོགས་ཆུང་ལ་ང་ཚོ་བཀའ་འཁྲོལ་ཡོངས་སུ་རྫོགས་པ་ཐོབ་སོང་། ཐོབ་ནས་ཨ་ནི་ད་ང་ཚོས་ས་ཆ་འདི་གཙང་མ་བཟོ་དགོས་ཀྱི་འདུག་ང་ཚོས་བཀའ་འཁྲོལ་ཐོབ་པ་ཙམ་མ་ཚད་ཨ་ནི་ད་ཁོ་ཚོས་གཙང་མ་བཟོ་ཡས་ཀྱི་འཆར་གཞི་དེ་ཚོ་ཚང་མ་གྲ་སྒྲིག་བྱས་བཏིང་། ཨ་ནི་ཁང་ཚོང་རྒྱག་མཁན་གྱི་ཚོགས་པ་དེ་འདྲ་གཉིས་ཙམ་སྐད་བཏང་བྱས་ནས་སྐད་ཆ་བཤད་པ་དེ་ཚང་མ་ང་ལ་དཔང་རྟགས་ཡོད། ད་དེ་ནས་གཅིག་དེ་མི་གཅིག་གིས་སྐད་ཆ་བཤད་ཀྱི་འདུག་ཟེར་དེ་ཁོ་རང་ལས་ཀ་དངོས་སུ་བྱེད་ཀྱི་ཡོད་མེད་ཀྱི་སྐོར་གཅིག་བཤད་ཀྱི་འདུག་ང་ལས་ཀ་བྱེད་ཀྱི་མེད། དངོས་གནས་ཡིན། ང་ཡིན་པ་ཡིན་ནས་ང་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་གཅིག་ཡིན། བོད་རིགས་མཐུན་ཚོགས་དེ་གི་ནང་ལ་གནས་བསྡད་པའི་ཚོགས་མི་གཅིག་ཚོགས་མི་གཅིག་ཡིན་དུས་ལ་ཚོགས་མི་དེ་གི་གིས་ང་ལ་ཐོབ་ཐང་གི་ཀར་ངས་ཚོགས་དངུལ་ཕུལ་བྱས་ནས་ཚོགས་པ་དེ་གི་ནང་ལོགས་ལ་ཆ་ཤས་ལེན་ཆོག་པ། དེ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཟེར་ན་ང་གཅིག་གི་ཁེ་ཕན་མ་རེད། ང་ཚོ་ཚོགས་པ་བཙུགས་ཡས་ཀྱི་དེ་བོད་པ་རུག་རུག་ཆགས་ཡས་དང་མ་འོངས་པ་ལ་བོད་པའི་གི་གཅིག་གི་རྩ་དོན་སྐོར་ལས་ཀ་ཅིག་བྱེད་བཅུག་ནས་མཉམ་ཞུགས་བྱེད་ཡས་དང་འདི་ངས་ཀྱི་ཆ་ཤས་ལེན་ཡས་ཀྱི་གཙོ་བོ་དེ་རེད། གཉིས་པ་དེ་ད་ལྟ་ང་ཚོ་ས་ཆ་འདི་ཤིན་ཏུ་དགོས་མཁོ་ཆེ་བའི་གི་ས་ཆ་ཡིན་པ་ཙམ་མ་ཚད་ས་ཆ་དེ་ཡག་པོ་ཡོད་པ་ཕན་ཐོགས་ཡོད་པ་ཚང་མ་སྲིད་སྐྱོང་ཁོ་རང་ཧ་གོ་དགོས་རེད། གཅིག་དེ་རེད། གཉིས་པ་དེ་སྲིད་སྐྱོང་གིས་སློབ་གྲྭ་ཁུངས་འཁྱོལ་ཡོད་མ་རེད་ཟེར། སློབ་གྲྭ་མཐའ་མ་དེ་སློབ་གྲྭ་ལ་བརྡ་བཏང་བྱས་ནས་ད་འདི་ས་ཆ་བཙོང་ཡས་བྱས་ཚར་བ་རེད། ཁང་ཚོང་རྒྱག་མཁན་གྱི་བཏང་ཡས་སླེབས་ཀྱི་རེད། བྱས་ཙང་ཨ་ནི་སློབ་གྲྭ་སྤོ་དགོས་ཀྱི་ཡོད་རེད། སློབ་གྲྭ་སྤོས་པ་དེ་ལ་སྤོས་སའི་གི་ས་ཆ་དེ་ལ་ད་ལྟ་ཁང་གླ་གཡར་བྱས་ནས་སློབ་གྲྭ་མུ་མཐུད་འཚོགས་བཞིན་པ་རེད། དོན་དུ་ཡང་དག་པ་འཚོགས་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་འདི་གི་ད་ལྟ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་ཚོགས་པའི་གི་ཚོགས་གཙོ་རང་གི་ཁང་པ་འཚོགས་སའི་གི་ཁང་པ་གཞན་པ་གཡར་བ་རེད་ད། འདི་འདྲས་རེད་ད། ཁུངས་མ་འཁྱོལ་མ་རེད་ད། སློབ་གྲྭ་ཁུངས་མ་འཁྱོལ་བྱས་བཞག་བཞག་པ་དེ་འདྲས་མ་རེད། སློབ་གྲྭ་ནས་མར་སློབ་གྲྭའི་གི་ཉིན་མཐའ་མ་ཁོ་ཚོ་སློབ་གྲྭ་ཚོགས་ནས་མཇུག་མཐའི་གི་སློབ་ཐུན་གཅིག་ཐུན་གཅིག་ཟེར་བ་ནང་བཞིན་གྱི་ཡིད་ཧ་ཅང་སྐྱོ་བའི་གི་སློབ་ཕྲུག་རྣམ་པའི་གི་གདོང་གི་རྣམ་འགྱུར་ཡན་ཆད་ནས་ཚང་མ་རྦད་དེ་ཡིད་སྐྱོ་བའི་ངང་ནས་མཐའ་མའི་གི་སློབ་གྲྭ་དེ་ཚོགས་པའི་གི་པར་དེ་ཆ་ཚང་ཡོད། ང་ལ་དཔང་རྟགས་དང་བཅས་པ་ཡོད། ད་ལྟ་སློབ་གྲྭ་ཚོགས་བཞིན་པའི་གི་པར་རེ་ཡོད། ཨ་ནི་དེ་སློབ་གྲྭ་ཁུངས་མི་འཁྱོལ་བ་རྩ་བ་ཉིད་ནས་མ་རེད། ཁོ་རང་གི་པར་ཆས་དེ་གས་དང་མི་མང་དེ་གས་ཀྱི་མདུན་ལ་སྐད་ཆ་དེ་བཤད་དུས་ལ་ངས་ཞེད་སྣང་སྐྱེས་ཅན་དེ་རིང་ང་འདི་སྐད་ཆ་དྲང་པོ་དེ་བཤད་ག་ཡོང་དུས་ལ་ངས་ཁ་ཆེམས་བཞག་ཅན་བཤད་དགོས། མི་ཞེད་སྣང་ཚ་བོ་དེ་འདྲས་ཅིག་ཡིན་དུས་ལ་ཀིམ་ཇོང་ལས་ཧ་ལམ་ཞེད་སྣང་ཚ་རེད་ཤག་ད་ངས་དེ་རིང་སྐད་ཆ་དྲང་པོ་དེ་བཤད་ན་མ་འོངས་པ་ང་ག་འདྲས་ཅིག་ཆགས་ཀྱི་ཡོད་མེད། སྐད་ཆ་དེ་གི་ཕན་ཐོགས་ཡོད་དམ་མེད་ད། ད་ལྟ་ད་འབྲས་བུ་ཐོན་གྱི་མ་རེད་དེ། མ་འོངས་པ་ལ་ངས་སྐད་ཆ་འདི་བཞག་བཞག་དུས་ལ་མ་འོངས་པ་ལ་ཞིབ་འཇུག་བྱེད་མཁན་གཅིག་གིས་སྐབས་དེ་དུས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་ཡོད་ས་རེད་ཟེར་ཅིག་ཏན་ཏན་ཆགས་ཀྱི་རེད། དྲང་པོ་དྲང་བཞག་བཤད་མཁན་གྱི་གང་ཟག་ང་དྲང་པོ་དྲང་བཞག་བཤད་ནས་ངས་དེ་རིང་མི་མང་གི་མདུན་ལ་ཡོང་བྱས་སྐད་ཆ་འདི་དྲང་པོ་བཤད་ག་ལ་ཡོང་ཡིན། ད་འདི་གི་ནང་ལོགས་ལ་གཅིག་དེ་འདི་བཤད་སོང་ང་། ས་ཆ་ཁ་སྤྱི་ཟླ་8པ་ནས་བཀའ་འཁྲོལ་ཞུ་གི་ཡིན་ཟེར་ནས་སྐད་ཆ་གཅིག་ཡོང་བ་རེད། སྤྱི་ཟླ་9པའི་གི་ཏ་རིག་29ཉིན་དེ་ལ་བཀའ་འཁྲོལ་ཡོངས་རྫོགས་པ་ཐོབ་སོང་། བཀའ་འཁྲོལ་ཐོབ་པ་དེ་ཤེས་དགོས་ར། སྤྱི་ཟླ་2024གི་སྤྱི་ཟླ་9པའི་ནས་2025གི་སྤྱི་ཟླ་2པ་བར་དུ་ཁོས་ཁོ་རང་གིས་ག་རེ་བྱས་ཡོད་རེད་ཟེར་ན། གོ་སྐབས་བཙལ་བྱས་བསྡད་དེ་ཡོད་རེད། ད་གོ་སྐབས་བཙལ་བྱས་སྤྱི་འཐུས་ཀྱི་རྒྱུན་ལས་དེ་ཚོ་གཅིག་ཐོན་པ་དང་རྒྱུན་ལས་མང་ཚོགས་མི་ཐུབ་པའི་གི་གནས་སྟངས་གཅིག་གི་སྐབས་ལ་བཀའ་འཁྲོལ་དེ་ཞུས། ཉི་མ་10འི་ནང་ལོགས་ལ་བཀའ་འཁྲོལ་གྱི་ལན་གསལ་པོ་མ་བྱུང་ཡིན་ན་ཨ་ནི་ལམ་སང་དེ་བྱས་མི་རྦད་དེ་དེའི་གི་བར་ལ་འཐོམ་བཅུག་ཡས། འདི་ལ་དབང་ཆ་སྒེར་གཅོད་ས་དེ་ག་རེ་ཟེར་ན་ཐག་གཅོད་བྱུང་ཚར་ཡིན་ཟེར་ནས་རྦད་དེ་ཕ་གིའི་མི་གང་གས་གྲ་སྒྲིག་བྱས་སྤྱི་ཟླ་9པའི་གི་ཏ་རིག་29ཉིན་དེར་བཀའ་འཁྲོལ་བྱུང་ཚར་ཟེར་བཤད་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་དེ་མི་མང་ལ་བརྩི་འཇོག་མ་བྱས་རེད། མི་མང་བསམ་ཚུལ་ལ་སྣང་མེད་བཏང་བ། རྩིས་མེད་རྡོག་རོལ་བཏང་བ་རེད། གསུམ་པ་དེ་མི་མང་གིས་བདམས་བཞག་པའི་གི་ད་ལྟ་ང་ཚོ་དམངས་གཙོའི་གི་གྲོས་ཚོགས་དབུ་ལ་བཞུགས་པའི་གི་དམངས་གཙོ་ཡང་དག་པ་ཅིག་ཡིན་ཟེར་ཅིག་བཙན་བྱོལ་སྤྱི་ཚོགས་ནང་བཤད་ཡས་ཀྱི་གྲོས་ཚོགས་དེ་ལ་རྩིས་མེད་རྡོག་རོལ་དང་སྣང་ཆུང་དང་གྲོས་ཚོགས་ཀྱི་འདི་གའི་གང་གའི་མགོ་སྐོར་བཏང་བ་རེད། ད་རྡོག་རྡོག་བཤད་ན་མགོ་སྐོར་བཏང་སྟངས་དེ་གོ་སྐབས་ཟིན་པ་རེད། ཁ་སྤྱི་ཟླ་9པ་ནས་སྤྱི་ཟླ་2པ་བར་ཚོ་བཀྲུམ་བསྡད་པ་རེད། ད་རྦད་དེ་ཀེམ་ར་བཙུགས་བྱས་མ། གྲོས་ཚོགས་ག་དུས་ཉུང་ཉུང་ཆགས་འདུག་སྐབས་དེ་དུས་དང་བསྟུན་བྱས་འདི་ཕར་སྙན་ཞུ་དེ་བཏང་། དེ་ནས་ཚུར་ལ་འཛོམས་ལ་མ་འཛོམས་ད་དེ་གའི་སྐབས་དེ་ལ་ལམ་སང་ང་ཚོ་ལ་གོ་སྐབས་ཡིན་ཟེར་ནས་རྦད་དེ་ཐག་གཅོད་ཁོ་རང་ཚང་མ་བྱས་ཚར་བས། འདི་ག་རེད་ཟེར་ན། ཁ་ཞེ་གཉིས་མེད་ཀྱི་གྲོས་ཚོགས་ལ་བརྩི་འཇོག་བྱས་པ་ཅིག་མ་རེད་ལ། ཁ་ཞེ་གཉིས་མེད་ལ་མི་མང་གི་འདོད་དོན་ལ་བསམ་བློ་བཏང་པ་ཅིག་རྩ་བ་ཉིད་ནས་མ་རེད། མི་མང་ལ་གཡོ་སྒྱུ་རེད། མི་མང་ལ་མགོ་སྐོར་དང་མི་མང་གི་དེ་མི་མང་གི་དུས་ཚོད་མི་མང་གི་མགོ་འཐོམས་པའི་གི་དུས་ཚོད་ལ་བསྟུན་བྱས་ནས་ལས་ཀ་བྱས་པ་ཅིག་ཆགས་བསྡད་ཡོད་རེད། ས་ཆ་དེ་དེ་བྱས་ཙང་ངས་ད་ལྟ་དངོས་བྱུང་གི་ལོ་རྒྱུས་ད་འདི་དཔེ་དེ་སྒྲུང་གཏམ་ལྟ་བུ་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་ང་ཚོ་སྔས་མ་ཕ་མ་དེ་ཚོས་སྐད་སྒྲུང་འདི་འདྲ་བཤད་མྱོང་ཡོད། ན་ཚ་ཀླུ་ནད་ཀླུ་ཟེར་དེ་ལ་གནོད་སྐྱེལ་བ་ཡིན་ན་ཀླུ་གི་ན་ཚ་དེ་ལོ་9་འགོར་གྱི་རེད་ད་ཟེར་ནང་བཞིན་གྱི། རྦད་དེ་དུས་ཚོད་ཅིག་ད་རྦད་དེ་སྤྱི་འཐུས་གྲོས་ཚོགས་དེ་ག་དུས་སྤྱི་འཐུས་ཀྱི་མི་དེ་ག་དུས་ཉུང་ཉུང་ཆགས་ཟེར། སྤྱི་འཐུས་ཀྱི་ད་རྒྱུན་ལས་དེ་ག་ཚོད་ཚོགས་ཐུབ་མི་སོང་། ག་དུས་ཁོ་ཚོའི་གི་གནས་སྟངས་ཅིག་འགྱུར་བ་ཅིག་ཁ་སྤྱི་ཟླ་9པ་ནས་རག་ཚར་སོང་ཟེར་ནས་ཕ་གིའི་ས་ཆ་ཚོང་ཡས་ད་དེ་ཚོ་ཚང་མ་གྲ་སྒྲིག་བྱེད་དགོས་རེད་ད། དངོས་གནས་དྲང་གནས་ཀྱི་ས་ཚོང་རྒྱག་མཁན་གྱི་མི་སྐད་བཏང་བྱས་ནས་གྲ་སྒྲིག་བྱས་ཚར་བ་རེད། ཁོ་རང་གིས་དེ་འདྲས་ཅིག་ཐབས་ཤེས་བཏང་ཡས་ཀྱི་ཆེད་དུ། ད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མགོ་སྐོར་བཏང་པ་རེད། བོད་མི་མང་མགོ་སྐོར་བཏང་པ་རེད། རྒྱ་ཆེ་གི་བཙན་བྱོལ་ཡོད་པའི་བོད་པ་ཚང་མ་སྣང་མེད་རྩིས་མེད་རྡོག་རོལ་བཏང་པ་རེད། མི་མང་གིས་བདམས་བྱས་པའི་གི་སྲིད་སྐྱོང་ཅིག་གི་བྱེད་སྟངས་དེ་ཆགས་པ་རེད། དེ་གསུང་དུས་ལ། དངོས་གནས་དྲང་གནས་ཀྱི་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད། ད་དེ་ཟེར་དུས་ལ་ང་ཚོ་ད་ད་ལྟ་ང་ཚོ་གཟའ་མཇུག་ད་ད་ལྟ་པར་ཆས་དེ་གའི་གི་མདུན་ནས་གཟའ་མཇུག་གི་སློབ་གྲྭ་དེ་བྱེད་དགོས་མ་རེད། དེ་ནས་ང་ཕ་གི་བོད་པ་གཅིག་གིས་སྐད་ཆ་བཤད་བཞག་ཁོ་ཇུས་གཏོགས་ཡོད་མ་རེད་མདོག་མདོག་བཤད་ཡོད་རེད། ཁོ་ལ་ལས་ཀ་བྱེད་ཀྱི་མེད་ན་ང་ཚོས་སྐད་ཆ་བཤད་ས་དེ་ས་ཁང་ཚོགས་ཆུང་ཡིན། ཨ་ནི་བོད་རིགས་མཐུན་ཚོགས་ཡིན། བོད་རིགས་མཐུན་ཚོགས་དང་ས་ཁང་ཚོགས་ཆུང་ཡིན་པ་ངས་ཀྱིས་ཤེས་ཀྱི་ཡོད་རེད། ཤེས་ཙང་ང་ ང་ཚོ་གི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་དེ་ཚོས་དངོས་གནས་དྲང་གནས་ཀྱི་གནས་ཚུལ་གང་བྱུང་བ་མི་མང་ལ་གསལ་བཤད་བྱས་པ་རེད། གསལ་བཤད་བྱས་པའི་རྐྱེན་གྱིས་ངས་ཆ་ཤས་ལེན་བྱས་ནས་ད་ས་ཆ་བཙོང་གི་འདུག་ག་འདྲས་རེད། ས་ཆ་དེ་བཙོང་དགོས་པའི་རྒྱུ་མཚན་ག་རེ་རེད། ད་ས་ཆ་བཙོང་དགོས་པའི་གི་དངོས་གནས་དྲང་གནས་ཀྱི་རྒྱུ་མཚན་རྡོག་རྡོག་ཅིག་ཁྱེར་ཤོག་ད་ང་ཚོ་ས་ཆ་བཙོང་དགོས་པའི་གི་དངོས་གནས་དྲང་གནས་རེད་ད། རྒྱུ་མཚན་ཡོད་མ་རེད། རྩ་བ་ཉིད་ནས། ག་རེ་ཟེར་ན་འཁོན་འཛིན་བྱས་ནས་ས་ཆ་ཡག་པོ་དེ་ང་ཚོའི་གི་ལག་པ་ལ་བསོད་ནམས་ཆེ་བ་ཅིག་གི་རག་པ་རེད། ཡིན་པ་ཡིན་ནའི་རག་སྟངས་སྡུག་པོ་ཞེ་པོ་ཅིག་སྲིད་སྐྱོང་བློ་བཟང་སེང་གེའི་སྐབས་རག་པ་རེད་ད། ད་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་བྱུང་བའི་གི་རྒྱུ་ནོར་དེ་ད་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་ད་བདམས་པའི་སྐབས་ལ་འཁོན་འཛིན་གྱི་རྐྱེན་གྱིས་ད་དེ་རྦད་དེ་མིག་ནང་རྩ་བ་ཉིད་ནས་མ་ཕྱིན་པ་བྱས་ནས་དེའི་གི་ཁེ་ཕན་དང་མི་མང་ལ་ས་ཆ་འདི་གི་གི་མ་འོངས་པ་ལ་མི་མང་འཛོམས་འཛོམས་ཆགས་སའི་གི་ཚོགས་ཁང་ཡག་པོ་ཆགས་ཡས་དང་དེ་ཚོ་ལ་རྦད་དེ་རྩིས་མེད་རྡོག་རོལ་བཏང་བྱས་ནས་རྦད་དེ་བཙོང་ཡས་ལ་བརྟེན་རྦད་དེ་ན་ཚ་ཀླུ་ནད་སླེབས་པ་ནང་བཞིན་གྱི་ལོ་དགུ་དགུ་པ་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་སྒང་ལ་རྦད་དེ་ཟླ་བ་གསུམ་རྦད་དེ་མིག་གཉིས་ཆ་བལྟས་བྱས་ནས་སྒུག་བསྡད་པ་རེད། གོ་སྐབས་བཙལ། དེ་འདྲས་ཅིག་གི་གནས་སྟངས་ཅིག་ང་ཚོའི་གི་སྤྱི་ཚོགས་འདི་ལ་ཡོང་ཡོང་དུས་ལ་ད་དམངས་གཙོ་ཟེར་ཅིག་དང་ཡ་རབས་སྤྱོད་བཟང་ཟེར་ཅིག་ང་ཚོ་ལ་བཤད་ཡས་འདུག་མི་འདུག་ཡ་རབས་སྤྱོད་བཟང་ཟེར་མཁན་འདི་ག་རེ་ཟེར་ན་ཁ་ཞེ་གཉིས་མེད་ཀྱི་བྱེད་དགོས་རེད་མ་གཏོགས་མགོ་སྐོར་དང་མི་ལ་ཧམ་པ་བཤད། མི་ལ་གོ་སྐབས་བསྟུན་བྱས་མི་དེ་གི་བསམ་བློ་ལ་རྦད་དེ་རང་དབང་རྩ་བ་ཉིད་ནས་མེད་པའི་གི་ཐབས་ལམ་བཙལ་བྱས་འདི་ལ་བརྙས་བཅོས་བཤད་བྱས་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། དེ་ལ་དྲང་བདེན་དང་དེ་ལབ་གི་ཡོད་མ་རེད། སྐབས་རེ་ཁྲིམས་ཡིན་ཟེར་བཤད། སྐབས་རེ་ལམ་ལུགས་སྲོལ་ཡིན་ཟེར་བཤད། སྐབས་རེ་མི་མང་དེ་ལ་བུ་ཡིན་པ་ཡིན་ན་བུ་མིང་གི་གོ་སྐབས་རེད་ཟེར་ནས་བུ་དེ་ལ་མཐོང་ཆུང་བརྙས་བཅོས་བཤད། གནས་ཚུལ་འདྲ་མིན་སྣ་ཚོགས་ལ་ཁ་གཡར་བྱས་ནས་མི་མང་གི་ཐོབ་ཐང་དེ་འཕྲོག་པ་རེད། འགྲོ་བ་མིའི་གི་ཆེ་མཐོང་དེ་འགྲོ་བ་མིའི་གི་མི་བུའི་གི་ཐོབ་ཐང་དེ་ལ་རྩིས་མེད་རྡོག་རོལ་བཏང་བ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ངས་འདི་དེ་རིང་དངོས་གནས་ཀྱི་གསལ་པོ་བྱས་ནས་ཞུ་ག་ལ་བཅར་ཡིན། ད་དེ་གི་ནང་ལ་རྣམ་པ་ཚོ་གཟིགས་དང་། སྲིད་སྐྱོང་གིས་དེའི་ཉིན་མོ་གོང་ད་ག་ལ་ས་ཡ་4་གི་ཨ་རི་ལ་པེ་ཤག་གཡར་ནས་ཨ་རི་ལ་རུག་རུག་བཟོ་སའི་གི་མི་རུག་རུག་བཟོ་དགོས་རེད། སྲིད་སྐྱོང་གིས་དཔེ་མི་སྲིད་ཡག་པོ་གསུངས་པ་རེད། ང་ཡིན་ནས་ད་གྲོས་ཚོགས་དེ་ཚོ་བཀའ་འཁྲོལ་བཅས་བྱས་ནས་བཀའ་འཁྲོལ་བྱས་ནས་ཕ་གི་ས་ཆ་ཉོ་བཅུག་ན་བོད་པ་རུག་རུག་ཆགས་སའི་གི་འགྲོ་སོང་བཏང་ས་ཅིག་ནོར་ཡོད་མ་རེད་བསམ་སོང་། ང་རང་ཕ་གི་ཁེ་བཟང་གི་རྩ་བ་ཉིད་ནས་མེད་པ་དེ་འདྲ་ང་སྒེར་གཅིག་ལ་ཡོད་མ་རེད། ཡིན་པ་ཡིན་ནས་ང་ཚོ་བོད་མི་རིགས་ཀྱི་འགན་འཁྲི་ཅིག་ཡོད་པའི་ཆ་ནས་ཏན་ཏན་ང་ཚོར་ཁེ་བཟང་རེད། ང་དང་ང་ཚོ་ཟེར་དེ་དབྱེ་བ་ཞིག་བྱས་ཤེས་ན། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ནས་བཤད་པ་ཡིན་ན་དཔེ་གལ་ཆེན་པོ་རེད། ད་ཕི་ལ་འགྲིག་ཡོད་རེད། ངས་ས་ཆ་ཚུར་ལ་ཉོ་ཡ་ཡིན་ན་འགྲིག་ཡོད་རེད། ད་འདི་ལ་མེལ་བོན་ལ་བོད་པ་1000་ཙམ་ཅིག་ཡོད་རེད། འདི་གའི་སྒང་གའི་རུག་རུག་ཆགས་སའི་གི་ཚོགས་ཁང་ཅིག་ཡི་གེ་ཡོད་པ་འདི་བཙོང་གི་ཡིན་ལབ་དགོས་རེད་ད། ཉི་མ་གཅིག་གི་སྐད་ཆ་དང་ཉི་མ་གཉིས་པའི་སྐད་ཆ་དཔེ་འགྱུར་བ་ཕྱིན་པ་རེད། དེ་ནས་ད་ལྟ་སྲིད་སྐྱོང་ངས་མ་ལ་སྲིད་སྐྱོང་ཁོ་རང་གི་ངོ་སྤྲོད་བྱེད་ཡས་ཀྱི་སྐད་ཆ་དེ་གས་མ་ཆ་ཚང་ཅིག་བཏང་ཡིན་པ། སྐད་ཆ་དེ་གས་དང་གྲོས་ཚོགས་ཀྱི་ད་ལྟ་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་ཚོགས་གཙོས་ཨ་ནི་ང་ཚོས་བཀའ་ཤག་ལ་ངག་ཐོག་ནས་ཕུལ་ཡོད་ད་ལབ་དུས་ལ་ངག་ཐོག་ཕུལ་བ་དེ་བརྩི་གི་མིན། ད་དཔེ་ཡིག་ཐོག་ལ་མི་འདུག་ཟེར་ནས་གོ་སྐབས་དེ་འདྲས་ཅིག་ཟིན་བྱས་ད་བཙོང་ཡས་ད་གཏན་འཁེལ་རེད་བསམ་གི་འདུག་ངས་བཙོང་ཡས་གཏན་འཁེལ་བ་རེད། ད་ད་ལྟ་སྐད་ཆ་འདི་བོད་རིགས་མཐུན་ཚོགས་དང་མེལ་བོན་མི་མང་ཚོགས་ཟེར་གི་འདུག་ག་བོད་རིགས་སྤྱི་མཐུན་ཚོགས་དང་མང་ཚོགས་ས་ཁང་ཚོགས་ཆུང་དེ་གའི་གསུམ་ག་ལ་ཁ་གཡར་བྱས་ནས་བཙོང་གི་རེད། མ་འོངས་པ་ལ་བོད་རིགས་མཐུན་ཚོགས་ལ་མེལ་བོན་ལ་ང་གི་བསམ་བློ་བཏང་ན་མི་ཞེད་སྣང་ཚ་བོ་དེ་འདྲས་ཀྱི་ཆགས་ནས་པེ་ཤག་རག་གི་རེད་བསམ་ཡིད་ཆེས་རྩ་བ་ཉིད་ནས་མེད་པ་ཆགས་སོང་། ད་དེ་འདྲས་ཀྱི་གནས་སྟངས་ཆགས་པ་རེད། སོ་སོའི་གི་མི་སོ་སོའི་གི་དབུ་ཁྲིད་ལ་ཡིད་ཆེས་མེད་པ་ཆགས་པ་རེད། ག་རེ་བྱས་སོང་ན་དབུ་ཁྲིད་ཀྱི་མགོ་བདེ་དྲན་འཕྲུལ་བྱས་པའི་རྐྱེན་གྱིས་མགོ་བདེ་དྲན་འཕྲུལ་བྱེད་ཡས་མང་དྲགས་པའི་རྐྱེན་གྱིས། གནས་སྟངས་དེ་འདྲས་ཀྱི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་གནས་སྟངས་དེ་འདྲས་ཆགས་ཚར་བ་རེད་ད། འོ་ཨེ་འདྲས་སོང་ཙང་དེ་ནི་ངས་དེ་རིང་གཙོ་བོ་དེ་ལབ་ཡས་དེ་གས་ཡིན། ད་དེ་དང་འབྲེལ་བའི་ཐོག་ནས་ངས་ད་ལྟ་སློབ་གྲྭ་གི་དེ་ནི་ཞུས་ཚར་ཡིན། ཆ་ཚང་ཞུས་ཚར་བའི་གི་དེ་འདྲའི་གནས་སྟངས་ཅིག་ཆགས་སོང་། ཨ་ནི་དེ་འདྲ་རེད། ད་ད་ལྟ་ང་ཚོའི་གི་ལོ་རྒྱུས་དེ་ད་ངས་ད་ལྟ་དངོས་བྱུང་གི་གཏམ་རྒྱུད་ཟེར་དངོས་བྱུང་གི་ངོ་མཚར་ཆེ་བའི་དངོས་བྱུང་གི་གཏམ་རྒྱུད་ཟེར་བཟོས་བཞག་ཡོད། འདི་ཁོ་རང་དང་པོ་ནས་ངས་འཆར་གཞི་བསམ་བློ་མང་པོ་བཏང་བྱས་ནས་འདི་ག་བརྗོད་གཞི་འདི་འདྲས་ཅིག་བཟོས་ན་མ་གཏོགས་ད་གཏམ་རྒྱུད་ལྟ་བུ་ཅིག་ཆགས་ཀྱི་རེད་མ་གཏོགས། ངས་བཤད་ནས་ས་སྐྱ་རྨོ་ཚོ་ངས་ཆགས་ཐུབ་ཀྱི་མེད་པ་དེ་ད་ང་ཡིད་ཆེས་སླེབས་ཚར་སོང་། ག་རེ་ཟེར་ན་མི་མང་མང་ཚོགས་མི་སྒེར་ལྟ་བསྡད་ཀྱི་ཡོད་རེད། པར་ཆས་དེ་གས་བཙུགས་བཞག་ཡོད་རེད། ཨ་ནི་སྐད་ཆ་དེ་ཉི་མ་གཅིག་གི་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་པ་གང་གའི་རུག་རུག་ཆགས་ཡས་ཀྱི་ཆེད་དུ་ས་ཆ་ཉོ་གི་ཡིན་ཟེར་གཞུང་གི་འགྲོ་གྲོན་ལ་བཀའ་འཁྲོལ་ཞུ་གི་ཡོད་རེད། ཉི་མ་གཉིས་པ་དེ་ལ། ག་རེ་བྱེད་དགོས་རེད་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ས་ཆ་མེལ་བོན་ལ་ཡོད་པའི་གི་ས་ཆ་དེ་བཙོང་གི་ཡིན། པེ་ཤག་བགོ་བཤའ་རྒྱག་གི་ཡིན། ད་ད་ལྟ་ང་རང་ཚོ་གི་དབུ་ཁྲིད་ང་རང་ཚོ་གི་སྲིད་སྐྱོང་འདི་འདྲས་ཀྱི་བཀའ་མོལ་གསུང་གི་ཡོད་རེད། ཨ་ནི་འདི་ཚོའི་སྒང་ལ་ད་དངོས་གནས་བྱས་ན་འགན་འཁྱེར་དགོས་ཡས་དེ་གལ་ཆེན་པོ་རེད། འདི་འགན་འཁུར་མེད་པའི་གི་སྐད་ཆ་ཆགས་པ་རེད། འགན་འཁུར་མེད་པ་ཟེར་འགན་འཁུར་འདོད་མེད་ན་ཡན་ལག་ཚང་མ་གཡོ་ཟོལ་གྱི་ལམ་ཁ་བཙལ། ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད་ལ། དབང་ཆ་སྒེར་གཅོད་ཟེར་དེ་འདྲས་ཅིག་གི་སྒང་ལ་དབང་ཆ་སྒེར་གཅོད་ཟེར་དེ་ཆགས་ཀྱི་ཡོད་རེད། སྲིད་དབང་སྒེར་གཅོད་ཟེར་ཅིག་ད་ང་ཚོས་མི་ལ་ལྟ་ཡས་ལ་དངོས་གནས་དྲང་གནས་ཀིམ་ཇོང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བཤད་དགོས་པ་ཀིམ་ཇོང་གི་སྲིད་དབང་སྒེར་གཅོད་བྱེད་དགོས་རེད། ཀིམ་ཇོང་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད། ཁོ་གིས་སྲིད་དབང་སྒེར་གཅོད་བྱས་པ་ཡིན་ནའི་ཕལ་ཆེར་གནས་ལུགས་རྒྱུ་མཚན་ཅིག་ད་དྲང་ས་ཡོད་ཀྱི་རེད། གནས་ལུགས་རྒྱུ་མཚན་ལ་ཁ་སྣ་ཚོགས་གཡར་ཅིང་དགག་པ་རྒྱག་མདོག་ཁ་པོ་མ་རེད་བསམ་གྱི་འདུག་ངས། ཁ་ཞེ་གཉིས་མེད་ཀྱི་ཐོག་ནས་མི་གཅིག་གི་གནས་ལུགས་རྒྱུ་མཚན་གཅིག་ལ་ངོས་འཛིན་ཞུ་གི་ཡོད་པ་ཡིན་ན། ཁ་སྣ་ཚོགས་གཡར་བྱས་ནས་མི་དེ་དགག་པ་རྒྱོབ། མི་དེ་གི་སྐད་ཆ་ལ་རྦད་དེ་རིན་ཐང་མ་སྤྲད་བྱེད་ཀྱི་མ་རེད། ཨང་དང་པོ་དེ་མི་སུ་འདྲ་ཅིག་གི་སྐད་ཆ་བཤད་ནས་མི་དེ་ལ་རིན་ཐང་གི་ཚད་ཅིག་རྒྱག་གི་རེད། དེ་ནས་མི་དེ་གི་སྐད་ཆ་ལ་རྒྱུ་མཚན་ཡོད་པ། སྐད་ཆ་དེ་གིས་སྤྱི་ཚོགས་ཁྲོད་ལ་ག་ཚད་ཚད་ཅིག་ཕན་གྱི་ཡོད་པ། མི་དེ་གི་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཡིན་མིན་དང་། སོ་སོའི་གི་སྤྱི་ཚོགས་དེ་གི་ཁེ་ཕན་ཆེད་དུ་ཡིན་མིན་དུ་ཚད་ཅིག་བྱས་རྒྱ་མ་ཅིག་བཀྱག་གི་རེད། འགོ་ཁྲིད་ཅིག་ཡིན་པའི་གི་ཆ་ནས་ཁ་ཞེ་གཉིས་མེད་ཀྱི་འགོ་ཁྲིད། ལྷག་བསམ་རྣམ་དག་གི་འགོ་ཁྲིད། མི་མང་སྣ་ཁྲིད་མཁན་གྱི་ཡང་དག་པའི་གི་མི་ཅིག་ཡིན་པ་ཡིན་ན་དེ་འདྲས་བྱེད་ཀྱི་རེད། དེ་འདྲས་མིན་པའི་གི་འགོ་ཁྲིད་ཅིག་དབང་སྒྱུར་བྱེད་ཡས་ཀྱི་བསམ་བློ་ཡོད་པ་ཡིན་ན་སུས་བཤད་ནས་དེ་ལ་དགག་པ་བས་ཚ་ཐག་ཆོད་རྒྱག་ཡས་ཅིག་དང་ཁ་སྣ་མིན་སྣ་ཚོགས་ལ་བལྟ་ནས་མི་དེ་གའི་གི་སྐད་ཆ་འགྲོ་ས་མེད་པ་སོ་སོ་རང་སྣང་གང་ཤར་བྱེད་ཡས་ཀྱི་འཆར་གཞི་ག་ས་ག་ལ་བཏིང་གི་ཡོད་རེད་མ་གཏོགས། དེ་འདྲས་ཀྱི་འགྲོ་སྟངས་ཅིག་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ངས་དེ་རིང་དེ་འདྲས་ཅིག་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ངས་ཀྱི་ད་ལྟ་བཀའ་མོལ་འདི་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཕར་ཁྱབ་ཐུབ་ཐུབ་ཁྱབ་རོགས་གནང་། ཨ་ནི་ཐུགས་རྗེ་ཆེ། དེ་རིང་མི་ཡང་མང་པོ་ཕེབས་ཤག།